ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་གི་ཡིན། དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པར་འཚམས་འདྲི་གནང་ཡོད་པའི་སྐོར་དང། 2026ལོ་ཡི་བལ་ཡུལ་གྱི་འོས་བསྡུ་ཆེན་མོ་དེ་བཞིན་རང་དབང་དང་དྲང་བདེན་བདེ་འཇགས་ཡོད་པའི་སྒོ་ནས་སྤེལ་རྒྱུ་ཡིན་པའི་སྐོར་ཁས་ལེན་བྱས་ཡོད་པའི་སྐོར་དང། རྒྱ་ནག་གཞུང་གིས་བོད་གཞིས་ཀ་རྩེ་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་གསར་པ་ཞིག་སྤེལ་བཞིན་ཡོད་པའི་སྐོར། རྒྱ་ནག་གི་ཆེས་མཐོའི་དཔོན་རིགས་འཕོ་འགྱུར་འགྲོ་བཞིན་ཡོད་པ་ལས་ཞི་ཅིན་ཕིང་གི་དབང་ཆ་རྩིས་སྤྲོད་ཀྱི་རྣམ་པར་སྤུ་ཙམ་ཡང་ཐོན་མེད་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་གཟིགས་གནང་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་སྲིད་བློན་གསར་པར་འཚམས་འདྲི་གནང་འདུག་ཅིང་། དེ་ཡང་སྤྱི་ཟླ་10པའི་ཚེས་22རེས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་ཉི་ཧོང་གི་སྲིད་བློན་གསར་པར་ལྕམ་ས་ནི་ཐ་ཀ་ཆི་ལགས་སུ་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་བའི་ནང་། ཁྱེད་ནི་ཉི་ཧོང་གི་བུད་མེད་བློན་ཆེན་ཐོག་མ་དེ་བྱུང་བར་འཚམས་འདྲི་དང་སྦྲགས། ལོ་མང་རིང་སྤྱི་དམངས་ཞབས་ཞུ་བསྒྲུབས་པའི་ཉམས་མྱོང་དེ་ཡིས་འབྱུང་འགྱུར་ཉི་ཧོང་གི་ཡར་རྒྱས་དང་མདུན་སྐྱོད་ཀྱི་ལམ་བུར་ནུས་པ་ཐོན་རྒྱུ་ཡིན་པ་བསྔགས་བརྗོད་གནང་འདུག་པ་མ་ཟད། དེང་སྐབས་འགྲན་རྩོད་ཆེ་བའི་འཛམ་གླིང་དེའི་ནང་ཁྱེད་ཉིད་ཀྱིས་ལོ་ངོ་བཅུ་ཕྲག་མང་པོའི་ནང་སྤྱི་དམངས་ཞབས་ཞུ་བསྒྲུབས་པའི་ཉམས་མྱོང་དེ་ཡིས་ཉི་ཧོང་དེ་བཞིན་དུས་རབས་དང་མཐུན་པའི་སྣེ་ཁྲིད་གནང་བར་ཐེ་ཚོམ་མེད། ཉི་ཧོང་གིས་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་ནང་རྡུལ་ཕྲན་མཚོན་ཆ་ཡི་ཚུར་རྒོལ་གྱི་དཀའ་སྡུག་ཆེན་པོ་མྱོང་ཡོད་པ་དང་། ད་ལྟའི་ཆ་ལ་ཡང་ཞི་བདེ་ལྟ་གྲུབ་ལ་བརྟེན་ནས་འཛམ་གླིང་ཞི་བདེ་དང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུར་འཇོན་མཁན་ཞིག་ཏུ་གྱུར་ཡོད་ཅེས་བཀའ་གནང་འདུག་དེ་བཞིན་དེང་སྐབས་འཛམ་གླིང་གི་གནས་སྟངས་ལ་ཡང་ངེས་གཏན་མེད་པ་དང་ཟང་ཟིང་གི་གནས་སྟངས་ཇེ་ཆེར་འགྲོ་བཞིན་ཡིན་པའི་རྒྱབ་ལྗོངས་འོག་རྒྱལ་ཁབ་སོ་སོ་ཡིས་གྲོས་མོལ་དང་ཕྱི་འབྲེལ་གྱི་ཐབས་ལམ་བརྒྱུད་དེ་མི་མཐུན་པ་དང་དཀའ་ངལ་རྣམས་སེལ་དགོས་ཀྱི་ཡོད་ཅེས་བཀའ་གནང་འདུག་ཡང་འཚམས་འདྲི་དེའི་ནང་བུད་མེད་ལ་ཡང་རང་བཞིན་གྱི་སྙིང་རྗེ་དང་གཞན་ཕན་གྱི་བསམ་པ་ཟབ་པོ་ཡོད་པར་ངོས་ཀྱིས་ཡིད་ཆེས་བྱེད་ཀྱི་ཡོད། བཟང་པོའི་ཡོན་ཏན་དེ་དག་ཐོག་མར་ངོས་ཀྱི་ཨ་མ་ལགས་ཀྱི་ཁྲོད་ནས་སྦྱངས་པ་དང་། ཚན་རིག་པའི་ཞིབ་འཇུག་ནང་ནས་ཀྱང་བུད་མེད་ཀྱིས་གཞན་གྱི་སྡུག་བསྔལ་ཚོར་བར་དེ་ཤུགས་དྲག་ཆེ་བ་ཡོད་པ་མངོན་ཡོད། དེར་བརྟེན་འཛམ་གླིང་དེའི་ཐོག་བུད་མེད་མང་ཙམ་གྱིས་འགོ་ཁྲིད་ཐུབ་པ་ཡིན་ཚེ། འགྲོ་བ་མིའི་སྤྱི་ཚོགས་དེ་དེ་བས་ཕན་ཚུན་བསམ་ཤེས་དང་ཞི་བདེ་ལྡན་པ་ཞིག་ཡོང་རྒྱུ་ཡིན་པར་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད་ཅེས་བཀའ་གནང་འདུག་བལ་ཡུལ་གྱི་བར་བརྒལ་གཞུང་གིས་2026ལོ་ཡི་སྤྱི་ཟླ་3པའི་ཚེས་5ཉིན་བལ་ཡུལ་གྱི་འོས་བསྡུ་ཆེན་མོ་དེ་བཞིན་རང་དབང་དང་དྲང་བདེན་གྱི་ལམ་ནས་འགོ་འཛུགས་བྱ་རྒྱུ་ཡིན་པ་ཁས་ལེན་བྱས་འདུག་དེ་ཡང་དགུང་ལོ་73ཡིན་པའི་བལ་ཡུལ་གྱི་བར་བརྒལ་སྲིད་བློན་སུ་ཤི་ལ་ཁར་ཀི་ལགས་ཀྱིས་སྣེ་ཁྲིད་པའི་གཞུང་གིས། ཉེ་ལམ་བལ་ཡུལ་གཞུང་གི་ཆབ་སྲིད་ཚོགས་པ་ཆེ་ཁག་གི་སྐུ་ཚབ་རྣམ་པ་དང་ལྷན་དུ་མཇལ་འཕྲད་ཀྱིས་སླེབས་ལ་ཉེ་བའི་བལ་ཡུལ་གྱི་འོས་བསྡུ་ཆེན་མོ་དེ་བཞིན་2026ལོའི་སྤྱི་ཟླ་3པའི་ཚེས་5ཉིན་སྤེལ་རྒྱུ་ཡིན་པ་གསུངས་འདུག་པ་མ་ཟད། དེ་ཡང་རང་དབང་དང་དྲང་བདེན། བདེ་འཇགས། འདྲ་མཉམ་ལྡན་པའི་སྒོ་ནས་སྤེལ་རྒྱུ་ཡིན་པ་ཁས་ལེན་བྱས་པའི་སྐོར་རེས་གཟའ་ལྷག་པའི་ཉིན་གསལ་བསྒྲགས་བྱས་འདུག་ད་དུང་སུ་ཤི་ལ་ཁར་ཀི་ལགས་ཀྱིས་བལ་ཡུལ་གྱི་རྩ་ཁྲིམས་དང་མཐུན་པའི་སྒོ་ནས་ང་ཚོ་ཡི་མི་རབས་གསར་པ་རྣམས་ཀྱི་མངོན་འདོད་བསྒྲུབ་རྒྱུར་འགན་ཡོད་པ་གསུངས་འདུག་ཅིང་། བལ་ཡུལ་གྱི་རྒྱ་ཆེའི་མི་མང་རྣམས་ནས་འཇིགས་སྣང་མེད་པའི་སྒོ་ནས་འོས་ཤོག་འཕེན་ཐུབ་པའི་ཁོར་ཡུག་ཞིག་བསྐྲུན་ཏེ་དམངས་གཙོ་གོང་འཕེལ་དང་སྦྲགས་མི་སེར་གྱི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་འདུག་གཞན་ཡང་སུ་ཤི་ལ་ཁར་ཀི་ལགས་ཀྱིས་སྣེ་ཁྲིད་པའི་བར་བརྒལ་གཞུང་གིས་ང་ཚོའི་གཞོན་སྐྱེས་ལས་འགུལ་བ་ཚོའི་དམིགས་ཡུལ་དང་ནམ་ཡང་འགལ་ཟླ་འགྲོ་མི་སྲིད་ཅེས་སུ་ཤི་ལ་ཁར་ཀི་ལགས་ཀྱིས་གསུངས་འདུག་རྒྱ་ནག་གཞུང་གིས་བོད་གཞིས་ཀ་རྩེ་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་གསར་པ་ཞིག་སྤེལ་བཞིན་འདུག་དེ་ཡང་བོད་གཞིས་ཀ་རྩེ་ཁུལ་གྱི་འབྲོང་པ་རྫོང་ན་ཡོད་པའི་གྲྭ་བའི་ཚྭ་ཁའི་ཁུལ་དུ་ལི་ཐིམ་གཏེར་རྫས་ཕོན་ཆེ་ཐོན་ཡོད་པ་དེའི་ཐོག་ལ་ཡང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་གསར་པ་ཞིག་སྤེལ་འགོ་བཙུགས་འདུག་ཅིང་། ལི་ཐིམ་ཞེས་པའི་གཏེར་རྫས་དེ་ནི་དེང་གི་འཛམ་གླིང་སྟེང་ལ་ཡང་གློག་རྫས་ཀྱི་ནུས་པར་ཆེད་དུ་བེད་སྤྱོད་བཏང་ཡ་ལ་ཡང་མེད་དུ་མི་རུང་བ་གཏེར་རྫས་ཤིག་ལ་ཡང་ངོས་འཛིན་བྱེད་མུས་ཡིན་པ་དང་། གཏེར་རྫས་དེ་ནི་རྫས་ཀྱི་རིམ་པའི་ནང་གི་ཨང་གྲངས་གསུམ་པ་དེ་ཡིན་པའི་ཁར། དེའི་མཚོན་རྟགས་དེ་ལི་ཡིན་ཞིང་། འདི་ནི་ཁ་དོག་དཀར་པོ་ཅན་གྱི་ལྕགས་རིགས་མཉེན་པོ་ཞིག་ཡིན་པ་དང་། རྫས་ཀྱི་རིམ་པའི་ནང་གི་ཡང་ཚད་ཆུང་ཤོས་ཀྱི་ལྕགས་རིགས་ཤིག་ཡིན་འདུག་ཤེས་རྟོགས་བྱུང་བར་གཞིགས་ན། གཞིས་ཀ་རྩེ་འབྲོང་པ་རྫོང་གི་བྲག་ཡེར་ཚྭ་ཁའི་ཁུལ་འདི་མཚོའི་ངོས་ནས་མི་ཊར་4500ཡི་ཐོག་ལ་ཡང་གནས་ཤིང་། ཁུལ་འདིར་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་ནི་རྒྱ་ནག་གི་བོད་ཀྱི་གཏེར་ལས་བྱ་གཞག་འཕེལ་རྒྱས་ཚོང་གཉེར་ཁང་གིས་གསར་སྤེལ་བྱས་པའི་ལོ་ལྔ་ཚན་14ཡི་འཆར་གཞི་ཟེར་བའི་ནང་གི་གལ་ཆེའི་ལས་གཞི་ཞིག་ཡིན་པ་རྒྱ་ནག་གཞུང་གིས་བརྗོད་འདུག་ཚོད་དཔག་བྱས་ན། ལི་ཐིམ་ཀར་བོ་ནེ་ཊི་ཟེར་བའི་གཏེར་རྫས་ཊོན་1.2སྔོག་འདོན་བྱེད་རྒྱུ་ཡི་ལས་འཆར་ཡོད་འདུག་སྤྱིར་བཏང་གཏེར་རྫས་དེ་བེད་སྤྱོད་བྱེད་ས་གཙོ་བོ་ཁག་ནི་ཁ་པར་སོགས་ཀྱི་གློག་རྫས་དང་། སེམས་ཁམས་སྨན་བཅོས་ཀྱི་སྨན་རྫས། དེ་བཞིན་གནམ་གྲུ་བཟོ་སྐྲུན་ནང་དུ་ཡང་བེད་སྤྱོད་བྱེད་ཀྱི་ཡོད་འདུག་གནད་དོན་ཞིབ་པ་ཚོས་བོད་ཀྱི་གཏེར་རྫས་ཀྱི་ནུས་པའི་འབྱུང་ཁུངས་དེའི་རིགས་ཀྱིས་རྒྱ་ནག་གི་ལི་ཐིམ་གཏེར་རྫས་ལས་གྲུབ་པའི་གློག་རྫས་ཀྱི་རྒྱུ་ཆ་གོང་མཐོར་འགྲོ་རྒྱུ་ཡིན་པ་བརྗོད་འདུག་ལས་གཞི་དེ་ཐོག་མར་2022ལོར་འགོ་བཙུགས་པ་དང་། ཕྱི་ལོ་2024ལོར་ཚོད་ལྟ་ཡི་ཐོན་སྐྱེད་ལས་འགོ་བཙུགས་ཏེ། མཐར་ཕྱི་ལོ་2025ལོ་ཡི་ཕྱི་ཟླ་9པའི་ནང་ཆུ་ཚོད་120ཡི་དཔྱད་ཞིབ་བྱས་པའི་བརྒྱུད། ད་ཆ་དངོས་སུ་བཟོ་ལས་ཐོན་སྐྱེད་བྱེད་འགོ་བཙུགས་ཡོད་འདུག། བོད་ནང་མཚོན་ན། ས་མཐོ་ཡི་རང་བྱུང་ཁོར་ཡུག་གི་གནས་སྟངས་ཧ་ཅང་གི་ཉམས་རྒུད་དུ་འགྲོ་བཞིན་པའི་དུས་སྐབས་ཤིག་ཡིན་རུང་། རྒྱ་ནག་གཞུང་གིས་མུ་མཐུད་ནས་རང་ཉིད་ཀྱི་ཁེ་ཕན་གཙོ་བོ་བཟུང་ནས་བོད་ནང་གཏེར་ཁ་སྔོག་འདོན་གྱི་ཁོར་ཡུག་ལ་ཡང་གཏོར་བཤིག་ཚབས་ཆེན་གཏོང་བཞིན་ཡོད་པ་མ་ཟད། དེ་ཡང་བོད་པར་ཁེ་ཕན་གང་ཡང་མེད་པར་ཚང་མར་ཕྱི་ནས་ཡོང་བའི་གསར་སྤེལ་བྱེད་མཁན་གྱི་ཚན་པ་དང་། ཚོང་ལས་ཁང་གི་ཁེ་ཕན་ལེན་གྱི་ཡོད་པ་རེད། གཞན་ཡང་གཏེར་ཁ་སྔོག་འདོན་བྱེད་ཡུལ་གཞིས་ཀ་རྩེའི་འབྲོང་པ་རྫོང་ཁུལ་གྱི་མི་མང་རྣམས་ཀྱིས་རྒྱ་ནག་གཞུང་ལ་ཡང་གཏེར་ཁ་སྔོག་འདོན་དང་འབྲེལ་ནས་ཁུལ་དེ་ཡི་ཁོར་ཡུག་གཏོར་བཤིག་སྐོར་ལ་ཡང་ཞུ་གཏུག་ཐེངས་མང་བྱས་ཀྱང་། དེ་ལས་ལྡོག་སྟེ་མི་མང་ལ་ཡང་དམ་དྲག་ཇེ་ཆེར་རྒྱ་ནག་གཞུང་གིས་བཏང་འདུག། རྒྱ་ནག་གི་ཆེས་མཐོའི་དཔོན་རིགས་འཕོ་འགྱུར་འགྲོ་བཞིན་ཡོད་པ་ལས་ཞི་ཅིན་ཕིང་གི་དབང་ཆ་རྩིས་སྤྲོད་ཀྱི་རྣམ་པ་སྤུ་ཙམ་ཡང་མངོན་གྱི་མེད་པ་གནས་ཚུལ་ཐོན་འདུག། རྒྱ་ནག་དམར་ཤོག་གཞུང་གི་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་དེ་ད་རེས་ཚེས་20ཉིན་སྐོང་ཚོགས་གནང་འདུག་ཅིང་། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཡང་ཕྱི་ཕྱོགས་ནས་རྒྱ་ནག་གི་དཔོན་རིགས་དཔུང་ཁག་གི་འཕོ་འགྱུར་ལ་ཡང་དོ་སྣང་ཆེན་པོ་བྱེད་བཞིན་ཡོད་འདུག། དེ་ཡང་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ད་རེས་རྒྱ་ནག་དམར་ཤོག་གཞུང་གི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་དེའི་ཐོག་ལ་ཡང་མ་འོངས་པའི་ལོ་ལྔའི་དཔལ་འབྱོར་གྱི་འཆར་འགོད་ཕར་ཕུད་པའི་ཆེས་མཐོའི་དཔོན་རིགས་ཀྱི་འགྱུར་བ་ལ་ཡང་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། གཟའ་འཁོར་སྔོན་མ་རྒྱ་ནག་གི་དམག་དཔོན་ཁག་ཅིག་དམག་དཔུང་ནས་ཕུད་པ་དང་། ལྷག་པར་དུ་དམར་ཤོག་ཚོགས་པ་ནས་ཕྱིར་འབུད་ཉེས་པ་བཏང་ཡོད་པ་གནས་ཚུལ་ཐོན་པའི་བརྟེན། ད་རེས་ཀྱི་ཚོགས་འདུ་ཐེངས་བཞི་པ་དེ་2017ལོ་ནས་བཟུང་དཔོན་རིགས་ཀྱི་འགྱུར་བ་ཆེ་ཤོས་ཆགས་སྲིད་པ་ཞིག་ལ་ཡང་ངོས་འཛིན་བྱེད་བཞིན་འདུག། རྒྱ་ནག་དམར་ཤོག་གཞུང་གི་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་དེ་ད་རེས་ཚེས་20ཉིན་སྐོང་ཚོགས་བྱས་ཡོད་པར་བརྟེན། ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་གི་འགོ་ཁྲིད་དེ་ལོ་ངོ་13འཁོར་བའི་དུས་ཚོད་ཀྱང་ཐེབས་ཀྱི་ཡོད་འདུག། དབང་ཆ་གཅིག་སྡུད་ཀྱི་རྣམ་པ་དེ་མའོ་ཀྲུའུ་ཞི་ཡི་རྗེས་སུ་ཞི་ཅིན་ཕིང་ལས་བྱུང་མྱོང་མེད་པ་དང་། ད་ལྟའི་ཆ་ལ་ཡང་དབང་ཆ་རྩིས་སྤྲོད་ཀྱི་རྣམ་པ་སྤུ་ཙམ་ཡང་མངོན་གྱི་མེད་པ་རེད་འདུག། འདི་ལོ་ཞི་ཅིན་ཕིང་ལོ་72ལ་ཡང་སླེབས་ཀྱི་ཡོད་པར་བརྟེན། ཞི་ཡི་དབང་ཆ་སུས་ལེན་གྱི་ཡོད་མེད་དང་། རྒྱ་ནག་དེ་བཞིན་ཁ་ཕྱོགས་ག་འདྲ་ཞིག་ལ་ཡང་འགྲོ་རྒྱུ་ཡིན་པ་སོགས་ཀྱི་ཐོག་ལ་ཡང་སྔོན་དཔག་རང་བཞིན་གྱི་གནས་ཚུལ་ཁག་ཅིག་ཐོན་བཞིན་འདུག། གཞན་ཡང་ད་ལྟའི་ཆ་ལ་ཡང་རྒྱ་ནག་གཞུང་ཕྱོགས་ནས་ཉིན་བཞི་ཡི་ཚང་འཛོམས་གྲོས་ཚོགས་དེའི་སྐོར་ལ་ཡང་གནས་ཚུལ་ཁ་གསལ་ཞིག་གང་ཡང་སྤེལ་མེད་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།